ཡ་སྐད་བཤད་དང་སྐད་བཤད་དང་། ཨ་མི་འདི་བདེ་ལེགས་རེད། བདེ་ལེགས་ངའི་གྲོགས་མོ་ཞིག་ར་ཡ། མོ་འདི་འདུག་ག་ན་ད་ན་ད། བྱས་ཤག་འཛིང་རོགས་འཛིང་རོགས་བྱས་ཀྱི་ང་ཨེ་ཞེས་བྲོས་བྲོས་ཡོང་པ། མ་རེད་ཨ་རག་དེ་རེད། ལྟས་ངན་ག་བ་ག་ས་ཨ་རག་དེ་གི་བོད་བོད། དེ་མི་བོད་མི་ཚོགས་པ་ཚོགས་གཙོ་ཞིག་གིས་སྤྲད། བེག་ཡག་པོ་ད། བེག་ཡོད་སྙིང་རྗེ་མོ་ད། མིག་ཤེལ་གོ་ནི་དང་པོ་བརླག་ཤག་སྐད་རྒྱག་འགྲོ་དེ་ཁར་ ཌོ་ལར་200སྤྲད་རྒྱུ་རེད། ཡུ་ཨེས་མིག་ཤེལ་གང་སུས་ཁྱེར་བརླག་ར་ཟེར་བརླག་ཟེར་ཤག་ཆགས་སོ་ཆགས་སོ་ཆགས་སོ་ཕུན་ཚོགས་གླིང་། ཁྱོད་གོ་གི་མི་འདུག་ད་གོ་གི་འདུག་ང་གོ་གི་འདུག་ཁྱོད་གོ་གི་མི་འདུག་འོ་ཅི་ང་སྐད་རྒྱག་དེ་ལམ་ཁ་གི། རང་སྐད་གོ་གི་འདུག་ངས་གོ་གི་མི་འདུག་གོ་གི་ ཨ་མ་ག་འདྲས་སྐད་རྒྱག་པ་རེད། ང་གོ་གི་འདུག་རེད། याद आ रहा है तेरा प्यार जहाँ मैं कहाँ तुम मेरे जाने जाने जहाँ ओ याद आ रहा है तेरा प्यार। जीना तेरे मेरे या तो मेरे कैसे मेरे जानम जाने दे। སྐད་ག་རེ་ཕྲག་དོག་འདུག་ང་གཞས་བཏང་ཧད། ཀླ་ཀློ། ང་གཞས་བཏང་ནས་མི་རྒྱུག་ཁུག་ཁུག་རྒྱུག་གི་དེ་ནི། དེ་སྣོད་མ་ལའིབ་འགྲོ་བར་དེ་རེད་འགྲོ་འགྲོ་མང་པོ་འགྲོ། जीना मेरा तन मन मेरे कैसे का है ना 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 सारे खुशी। ཨོ་ཡ། ད་གོ་གི་འདུག་ཨ་ར་ངའི་མིག་པ་ག་ང་ད་གོ་གི་འདུག་ལས་ཁྱོད་རང་གོ་གི་ ཨེ་ནར་ཇི་རྫོགས་ཚར་ད་དེ་འདྲའི་མང་པོ་བཤད་ད་ར་ཡ་གོ་མི་གཅིག་མི་བསྟན་ངས། आ रहा है तेरा प्यार। ད་ལ་མོ། ད་ལ་མོ། ཨའོ། ཨེ་མིང་ཧ་གོ་ད་སྒྲུང་བ་ལ་མིན་མོ། ཁྱོད་རང་མིང་ག་ད་སྒྲོལ་མ། ངའི་མིང་ལ་ཚེ་སྒྲོལ་མ། ཨ་ཚེ་སྒྲོལ་མ། ཨ་ལོ་མ་ལ་ལྷག་པ། རབ་གཟིགས་ག་ལ་ས་པད་མ་ལ་ས་མིང་། པད་མ་ཡིན་མོ། ལྷག་པ་ལྷག་པ་ངའི་མིང་ཨ་རེ་ནས་ཨ་རེ་དེ་མ་བས་ཕྲན་བུ་ཞུ་རེ་ས་ཞུ་རེ། དེ་ལྟོ་ཉོ་མེད་ནི་མི་ཡུ་ཊུབ་ལ་གཞས་གྲགས་མང་པོ་གཏོང་སོང་། པད་མ་རེད་མིང་། ཨེ་རང་མིང་པད་མ་ལར་དང་དོབ་རྒྱ་རེད་མོ། པད་མ་ལར་ མིང་མ་བི་ཤེས་ང་ལ། མཁའ་འགྲོ་མ་ཟེར་མིང་མ་བི་ཤེས་རྣམ་རྟོག་རེད་ད་ཁྱོད་རང་། ལྷག་པ་རེད་ལས་ལྷག་པ། ཨ་ལས་ལྷག་པ་ལྷག་པ་ཚེ་རིང་། ལྷག་པ་མེ་ཏོག་ལྷག་པ། ངས་གཞས་སྙན་པོ་ཞིག་བཏང་། ཏུ་ཏུ་ཏུ་བ་ཏོ་རི་མ་ད་ར་ཤི་ཀ་པུར་ལུང་ད་ཆ་ཡོད་ལར། རྡ་རམ་ས་ལ་ཚོགས་པ་ཨ་ཙི། རྡ་རམ་ས་ལ་ཨ་ཅག་ཚང་ཚེམ་ཁང་ཅིག་གི་ལབ། རྒྱལ་ཡུམ་ཆེན་པོ་ཁྱེད་ཚེ་བརྟན་ལོ་ལོ། ཆང་དང་སྐྱིད་པའི་དོད་པོ་ཧེ་ལོ། ཨོ་ཆང་དང་སྐྱིད་པའི་དོད། ད་དཀོན་མཆོག་ངའི་བེ་ཊི་རི་རྫོགས་འགྲོ་ཅིག་འདུག་ད་འཛིན་མ་ལ། འཛིན་མ་ལ་ཝ་ཊི་སེབ་ནམ་བར་བསྐུར་ཤོག་ཨ་ལོ། ཨོ་ནམ་བར་བསྐུར་ལ་རྗེས་ལ་བསྐུར་ལ། ལོ། ལྷག་པ་དོན་གྲུབ་ཡིན། ལྷག་པ་མེ་ཏོག་ཡིན་གང་། ཚེ་མེ་ཏོག་ལ་ཡིན། ད་ག་ལ་ནི་འགྲིག་འོར་ད། ཨ་ཙི་བཟོ་པ་ལམ། དེ་ཇ་བཙོང་མཁན་གྱི་ཨ་ཙི་བཟོ་པ་ལམ་ལ་རེད་འོ། སྒོར་གཞས་འཁྲབ་མཁན་ཡིན་པ། སྐད་གྲགས་ཡོད། ཁེ་མ་ཏ་ཏ་ཧ་མ་ཧ་མ། དེ་ངོ་ཤེས་ཀྱི་ཨ་ཟེར་མ་ཟེར་མ་ཟེར་མ། དེ་ངས་ཡུ་ཊུབ་མ་ད་ད་རེས་བྱེད་ག་ར་ས་ཞེ་ནས་སྐད་བཤད། ང་ལ་མོ་རང་ཨིན་སི་ཊ་གྷ་རམ་ཤིང་མེད་ར་ཟེར་རོ་བྱས་སྙིང་རྗེ་རོ་བྱས་བུ་ཅིག་ཡག་པོ་འདུག་ང་ཕོ་ལོ་བྱེད་ཁྱོད་རང་། ཁོ་ཚེ་རིང་མི་ལ་ང་ཨིན་སི་ཊ་གྷ་རམ་ལེམ་ཤིང་མེད་ཡ་ཡི་ག་སུ་ལོ་མང་པོ་དེ་ར་ཕོན་ཨིན་སི་ཊ་གྷ་རམ་ལེམ་ཤིང་མི་འདུག་དེ་མང་དྲགས་ར་ད་དོར་རྒྱ་དེ་གོ་མ་ཚོད་ཧང་སང་། ཡ་ག་ཡོད་མར་ད་ཅི་ཅར་ག་ལི་ཡ་སྦྱང་འགྲོ་ཤིང་འགྲོ། ང་ནི་ལོག་འགྲོ་ན་ཟླ་བ་དྲུག་ཤིང་ནགས་ནང་ལ་ཉལ་ཡིན་ད། པུ་ར་མ་ཚར་ས། ག་ཅི། ཅེ་ཡ་ཨ་མེ་ཡ་ལེ་ཡ་སེར་ན་ཞིག་ནང་ལ་ཉ་ཡ་མ་རང་ཅག་ཅུ། ཨ་ནེ་ཁྱེད་རང་ཚོ་ཕ་གི་ལྷག་དཀར་བཟང་ཡོད་མ་རེད་ཨ་རི་ལ། ང་ཨ་རི་མ་རེད། ཨོ། ཧྥ་རན་སི་རེད། ཅུབ། དེ་ལྷག་པ་ལ་ད་ལྟ་ག་བ་ཨ་རི་ལ་ཡོད། ཧྥ་རན་སི་རེད་ཧྥ་རན་སི། ཧྥ་རན་སི་རེད་ཨ་ལེ་ཨོ་ཧྥ་རན་སི་ལ། ཇེལ་ཇེལ་དུ། ཇེལ་ལེ་མེ་ དེ་ལ་མི་ཉོ་མ། Here you too much people crack. Then I can very difficult in the explain is now people, you know. Sometime is means two three people in the here not two three people in the here not mine is working. And too much drink, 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 mix. Why? Because that up goes for you. I song in Hindi ལོ། གཞས་ཅིག་ཉན་ཨ། ཧིན་དི་གཞས་སྙན་པོ་ཞིག་དང་། और इस दिल में क्या रखा है, तेरा ही नाम लिखा रखा। चीर इस दिल की पूजा की है, तेरा ही नाम लिखा रखा। བོད་རྒྱལ་ལོ། དེ། ད་ལ་མོ། ཨའོ། ད་ཁྱོད་རང་ལའིབ་དེ་ཏིའོ་ཞིན་དེ་ར་ང་ཁ་རེ་ཕ་ cross. I don't know, this man is blah blah too much, so I don't understand in the man. I don't know. མ་ཅར་སོ་རྒྱག་སྨད་ཚུར་ལ། དེ་འདི་ག་ལ་ཁྱོད་རང་དེ་ས་མ་ཅར་སོ་རྒྱག་མ་བྱུང་མ་དེ་ངོ་ནང་དུ་ད་མ་རེད། ང་བ་ལ། ཁ་སང་ང་ནང་ནས་ཉི་ཟེར་ན་ལངས་ཐུབ་མ་ས། ཨ་མ་གིས་དེ་ལྟ་སོང་མ་ད་གཞན་ལྟ་ངེས་མི་འདུག་ངས་དོན་ལ་ཡིན་ཡ་ན་ཚ་ག་ལ་ནི། མོ་གོས། སློང་གི་བྱུང་ན་པུ་ར་མང་ང་བྱུང་གི་ཡོད་འདུག་མ་སྤྲད་ཅིག་མེད་ད་ཡང་ཡོད་དུས་སྤྲད་ཀྱི་ཡོད་ད་ཉིན་བྱེད། ང་རང་ལྟུང་ངེས་རེད། དེ་མ་མེད། ཡ་ང་ད་ལྟ་གཞི་ནས་ཏེས་སྤང་ཐུབ་ཨ་ར་ཏེ་ཨ། ང་ལྡི་ལི་ལིང་ར་ང་ཡི་ཏུང་བསྡད་གོ་ཨ་ལེ། ཏེ་ཟོ་ཏེ་ཏེ་ཏེ། ཏུ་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 རི་མ་ད་ར་ཤི་ཀ་པོ་ས་ཏེ་ཡང་འགྱོ་མེ་ལ། ཡ་ཡ་ནི། ཧྥ་རན་སི་ཧྥ་རན་སི་ཧྥ་རན་སི། ཨོ་ཡ་ཐོ་ཆེ་ན། ཨོ། ད་ང་ཚོ་གི་སྒོར་གཞས་འཁྲབ་མཁན་གུ་རུབ་གཅིག་བཟོས་ཏེ། ཚང་མ་ཆོས་པ་ཁོ་ན་མང་དོན་གུ་ད། གཟའ་ལྷག་པ་ཉིན་མོ་དེ་ལ་རྟག་པར་ལན་འདྲེ་ནས་གཅིག་གཅིག་ང་ཚོ་སྒོར་གཞས་འཁྲབ་པ་རེད། དེ་པར་དེ་ཨ་རི་དང་ཨིང་ལན་དང་དུ་བ་གྲོས་ཚོགས་ཁག་གོ་བ་ཡུ་ཊུབ་འགྲོ་གི་འདུག་བ། གཞན་པ། ཨེ་ཟེར་མོ། ཡ་ཨ་ནི་ག་ལ་ཡ་མོ་ན་ཅིག་ད་ཉེ་གྲོགས་ཡོད་ག་རེ་ཨ་ལ་ལ་དེ་རིང་ཉིན་གུང་ར་ཕ་ག་དེ་ལ་དགོང་དག་རེད། ཡ་ཨ་ནི་ཁྱོད་རང་ཁྱོད་ In here France, दिन, इधर रात। ཁྱོད་རང་ཁྱོད་ཞིག་དེ་ Up down ཁྱད་པར་ལ། ཨེ་ཆེ་མཛེས་མ་ལ་སེག་སི་རེད་ཆེ་ཧོཊ་ཧོཊ་འདུག་ཆེ། ཁྱོད་རང་ཁྱོད་ཞིག་དེ་ལ་ང་ཁྱོད་ཅག་སྐད་བཤད་ར་དགའ་བོ་དཔེ་བྱུང་སོང་ལེ། སྐྱིད་པོ་བྱས་ནས་ང་གཉིས་ལྷོད་ལྷོད་བྱས་ནས་ཡིན་ད་སྐད་ཆ་ཆེ་པོ་བཤད། གལ་སྲིད་རྒྱ་གར་སླེབས་ན་ནི་མཉམ་དུ་ཟངས་ཆེན་པོ་དེ་འདྲ་འགྲོ་བ་ཡིན་འདུག་ག།